རྣམ་རྒྱལ་ལགས་ཐུགས་རྗེ་གནང་། མཚན་མོ་བདེ་ལེགས། རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནང་འབྱོར་བྱས་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མ་དང་འཛམ་གླིང་གི་རྒྱལ་ཁབ་ཆེ་ཤོས་དེ་གཉིས་བར་གྱི་འབྲེལ་བ་ཡར་རྒྱས་གཏོང་རྒྱུའི་སྐོར་ལ་གྲོས་མོལ་བྱེད་བཞིན་ཡོད་པའི་སྐབས་དེ། ཕན་ཚུན་བར་མི་མཐུན་པའི་གནད་དོན་གང་འཚམ་ཡོད་པའི་ཨ་རི་དང་རྒྱ་ནག་གི་འབྲེལ་བར་མི་ཚོས་དོ་སྣང་ཆེན་པོ་བྱེད་ཡ་ཅིག་ཆགས་ཡོད་པ་མ་ཟད། ཡང་རྒྱ་ནག་ནང་ཆབ་སྲིད་འགྱུར་ལྡོག་ལ་ལྟ་ཚུལ་གསར་པ་མང་པོ་ཞིག་ཐོན་ཡོང་གི་འདུག་དོ་དགོང་དཔྱད་ཞིབ་ནང་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་རྒྱ་ནག་ནང་གི་ཆབ་སྲིད་ཀྱི་འགྱུར་ལྡོག་དང་དེ་བཞིན་འགྱུར་ལྡོག་དེ་ཚོའི་ཤུགས་རྐྱེན་སོགས་ཀྱི་སྐོར་ལ་བཅར་འདྲི་ཅིག་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། ད་ལྟ་གོང་དུ་ཞུས་པ་ནང་བཞིན་དེང་སང་རྒྱ་ནག་གི་ཆབ་སྲིད་ནང་ལ་འགྱུར་ལྡོག་འགྲོ་གི་ཡོད་པའི་གནས་ཚུལ་མང་པོ་ཅིག་ཐོན་ཡོང་གི་འདུག་ཉི་མ་གཉིས་ཙམ་གོང་ལ་ཨ་རིའི་ནིའུ་ཡོག་དུས་བབ་ནང་གནས་ཚུལ་ཞིག་སྤེལ་བའི་ནང་རྒྱ་ནག་དམར་ཤོག་གི་འགོ་ཁྲིད་ཧུའུ་ཅིན་ཐའོ་ལ་ད་དེ་སྔ་གོ་གནས་དེ་ཟིན་མཁན་འགོ་ཁྲིད་གཞན་ལྟ་བུའི་དབང་ཤུགས་མེད་པའི་གནས་ཚུལ་སྔོན་ཐོན་ཡོད་པའི་སྒང་ལ་ཡ་ད་དེང་སང་གང་འཚམ་མེད་པའི་གནས་ཚུལ་གྱི་རྣམ་པ་ཅིག་སྟོན་ཡོང་གི་འདུག་དམར་ཤོག་གི་སྒྲོམ་གཞི་དེའི་ནང་ཚོགས་གཙོ་ཧུའུ་ཅིན་ཐའོ་ལ་ཡ་གོ་གནས་དེ་ག་ཚོད་རེད། དབང་ཤུགས་དེ་ཙམ་མི་འདུག་ཟེར་དུས་ད་ག་རེ་གོ་དགོས་ཀྱི་ཡོད་རེད། ད་གཙོ་བོ་འདི་ཁྱེད་རང་གསུང་ཡ་དེ་ནིའུ་ཡོག་ཊའིམ་སི་ཟེར་བ་ད་འཛམ་བུ་གླིང་ནང་ལོགས་ལ་མི་ཚང་མ་ལོག་གི་མཐོང་དང་ཡིད་ཆེས་བྱེད་སའི་གསར་ཤོག་ཅིག་གང་ཐོན་སོང་དང་གནས་ཚུལ་འདི་ལ་ཡ་དོ་སྣང་ཆེན་པོ་བྱེད་དགོས་ཡ་ཆགས་བཞག་དེའི་ནང་དོན་གཙོ་བོ་དེ་ག་རེ་འདུག་ཟེར་ན། ད་དེ་རིང་ཁ་སང་ཡིན་ན་ཧུའུ་ཅིན་ཐའོ་ད་དེ་ཝ་ཤིང་ཊོན་འབྱོར་བྱས་ཡིན་ན་ཨ་མི་རི་ཀ་དང་རྒྱ་ནག་བར་ལ་གི་གནད་དོན་གལ་ཆེན་པོ་ཞེ་པོ་ཅིག་མང་པོ་ཅིག་སྒང་ལ་ཡ་ཐག་གཅོད་བྱེད་དགོས་ཀྱི་བའི་སྐབས་དེ་ཡིན་ན་མི་ཁ་ཤས་ཀྱིས་ཟེར་ན་ཧུའུ་ཅིན་ཐའོ་ལ་ཡ་ཕལ་ཆེར་འདི་སྔའི་མི་ཚང་མས་ཚོད་དཔག་བྱས་པ་ནང་བཞིན་རྒྱ་ནག་དམར་པོའི་འགོ་ཁྲིད་ཀྱི་དབང་ཆ་དེ་གའི་ཨ་ཡོད་བྱས་བྱས། ད་ཁོང་ཚོ་ཚོས་ག་ཚོད་རེད་ཅིག་དཔེ་མཚོན་ཤུགས་ཆེ་ཤོས་ག་རེ་བཞག་འདུག་ཟེར་ན། ཉེ་དུས་ཡིན་ན་ཨ་མི་རི་ཀའི་བདེ་སྲུང་གི་དྲུང་ཆེ་སྐུ་ཞབས་གེ་ཏི་ཟེར་མཁན་དེ་ཡིན་ན་ཕ་གིར་རྒྱ་ནག་ལ་ཕྱིན་པའི་སྐབས་དེ་ཡིན་ན་ཁོ་རང་ཕ་གིར་སླེབས་ཚར་ཅིག་ལ་ཡ་རྒྱ་ནག་གི་ཡིན་ན་དམག་གི་གནམ་གྲུ་གསར་པ་ཅིག་ཚོད་ལྟ་བལྟས་པ་རེད། ད་དེ་འཛམ་བུ་གླིང་ཁོ་རང་སྐད་གྲགས་ཞེ་པོ་བྱུང་སོང་ཨ། ཡིན་ནའི་ཁོ་རང་ཕ་གིར་ཧུའུ་ཅིན་ཐའོ་ཨ་ནི་མཇལ་བྱས་ཕ་གིར་ཡ་ཁོ་གཉིས་གཉིས་བཀའ་མོལ་གནང་པའི་སྐབས་ཡིན་ན་ཧུའུ་ཅིན་ཐའོ་གིས་གནས་ཚུལ་དེ་ཤེས་ཀྱི་མི་འདུག་ད་གནས་ཚུལ་དེ་ཆེན་པོ་ཞེ་པོ་ཅིག་རེད། ད་ག་འདྲ་སྐད་ཆ་ག་འདྲ་བྱུང་ཡིན་ན་ཧུའུ་ཅིན་ཐའོ་གིས་འདི་མགོ་ཚོས་མི་འདུག་བྱས་ཙང་འདི་ནས་ཡིན་ན་ལྷག་པར་དུ་ཡིན་ན་རྒྱ་ནག་ནང་ལོགས་ཀྱི་དམག་དཔུང་གི་ཁག་ཅིག་ལ་ཡ་ད་ཧུའུ་ཅིན་ཐའོ་གིས་དེ་དབང་ཆ་བསྒྱུར་མ་ཐུབ་ཡིན་གྱི་མ་རེད་ལ། ཡིན་ནའི་ལས་ད་ཧུའུ་ཅིན་ཐའོ་ཁོ་རང་གིས་སྔ་མོ་ནང་བཞིན་སྔ་མོའི་ད་ཏེང་ཞའོ་ཕིང་དང་ཨ་ནི་དེ་ངས་ད་མའོ་ཙེ་ཏུང་དེ་བས་བརྗོད་མི་དགོས་རེད། ཐ་ན་ཅང་ཙེ་མིན་དང་བསྡུར་བ་ཡིན་ན་ལས་ཧུའུ་ཅིན་ཐའོ་ལ་དབང་ཆ་ད་ག་ཙམ་ཨ་ཡོད་ཟེར་བྱས་བྱས་ཡིན་ན་ག་ད་གནས་ཚུལ་ནང་གཙོ་བོ་འཁོད་མ་ཟད་ཡིན་ན་གནས་ཚུལ་འདི་ནང་འཁོད་ཡ་བྱས་པ་ཡིན་ན་དམག་དཔུང་གིས་ཡིན་ན་རང་རང་སོ་སོའི་དབང་ཆ་དེ་ཆེར་བཏང་མ་ཟད་ཡིན་ན་རྒྱ་ནག་ནང་ལོགས་བཟོ་ཚོང་ལས་ཁང་དང་དེ་ཚོའི་དབང་དེ་ཚོའི་ཆེར་ཕྱིན་བྱས་ཡིན་ན་ད་རྒྱ་ནག་གི་ཆབ་སྲིད་ཀྱི་ག་འདྲས་ཐག་གཅོད་བྱེད་དགོས་ཀྱི་ཡོད་མེད། སྲིད་ཇུས་ག་འདྲས་ཐག་གཅོད་བྱེད་དགོས་མེད། སྲིད་ཇུས་ག་འདྲས་དོན་འཁྱོལ་བྱེད་དགོས་ཀྱི་ཡོད་མེད་ཀྱི་ཐོག་ལ་ཡ་ད་དེའི་སྔའི་གི་རྒྱ་ནག་གི་ལུགས་སྲོལ་དང་ཚང་མ་ལོག་མིས་ཚོད་དཔག་བྱས་པ་དེ་ཚོད་དཔག་བྱེད་མ་ཐུབ་ཆགས་ཡོད་པ་འདྲ་ཟེར་བྱས་གཙོ་འདི་འཁོད་ཤག་ཆབ་སྲིད་ནང་ལོགས་ལ་རྒྱ་ནག་གི་ཆབ་སྲིད་ནང་ལ་འགྱུར་ལྡོག་དེ་ག་ཕྱིན་ཤག་དཔྱད་ཞིབ་པ་ཚོས་ཚོད་དཔག་བྱས་པ་ནང་བཞིན་དངོས་གནས་ཡིན་པ་ཡིན་ན། རྒྱ་ནག་རྒྱལ་ནང་ལ་ཡིན་ནའི་རེད། དེ་བཞིན་རྒྱལ་སྤྱིའི་རྒྱ་ནག་དང་རྒྱལ་སྤྱིའི་འབྲེལ་བའི་ཐོག་ལ་ཡིན་ནའི་འགྱུར་ལྡོག་དེ་འདྲའི་གི་ཤུགས་རྐྱེན་ཤུགས་ཆེན་པོ་ཞིག་ཐེབས་ཀྱི་རེད་པ། ཤུགས་ཆེན་པོ་ཞིག་རག་རེད། དཔེར་ན་ཆ་བཞག་ན་ད་འདི་ནང་འདི་གནས་ཚུལ་འདི་ནང་ལ་བཀོད་ཡ་ད་གཙོ་བོ་ད་རྒྱལ་སྤྱིའི་འབྲེལ་བ་བཀོད་འདུག་ང་རྒྱལ་སྤྱིའི་འབྲེལ་བ་ཆ་བཞག་པ་ཡིན་ན། གལ་སྲིད་རྒྱ་ནག་གི་ད་ག་ཚོད་རེད་འགོ་ཁྲིད་གཙོ་བོ་དེ་ཧུའུ་ཅིན་ཐའོ་གིས་ཨ་ནི་ག་ཚོད་རེད་ཚང་མ་ལོག་ལ་ཡ་ཚོད་འཛིན་བྱེད་ཐུབ་ཀྱི་མེད་པ་ཡིན་ན། ད་ཕྱི་རྒྱལ་ཁབ་ཚོས་ཡིན་ན་རྒྱ་ནག་ཚོད་དཔག་བྱེད་ཁག་པོ་དང་རྒྱ་ནག་གི་ཕྱི་འབྲེལ་སྲིད་ཇུས་དེ་གསལ་པོ་མེད་པ་བྱེད་ཀྱི་རེད། ཁོ་ཚོས་དཔེ་ཁ་ཤས་བཞག་ཤག་དཔེར་ན་ཆ་བཞག་པ་ཡིན་ན། འདས་པའི་ལོ་གཅིག་གཉིས་ཤིག་ནང་ལོགས་ལ་ཡ་ད་སྲིད་འཛིན་ཨོ་བྷ་མ་དང་ཨ་ནི་ལྕམ་ཧི་ལ་རི་ཁི་ལིན་ཏོན་སོགས་པས་ཡིན་ན་རྒྱ་ནག་གི་ད་འགོ་ཁྲིད་ཧུའུ་ཅིན་ཐའོ་དང་ཐུག་པའི་སྐབས་ཡིན་ན་ད་རྒྱ་ནག་དང་ཨ་མི་རི་ཀའི་བར་ལ་འབྲེལ་བའི་ད་དངུལ་གྱི་འཛའ་ཐང་གི་གནད་དོན་ཡིན་ནའི་རེད། མདོར་བ་ད་གནད་དོན་གལ་ཆེ་འདི་ཚོང་འབྲེལ་གནད་དོན་འདི་གལ་ཆེ་འདི་ཁ་ཤས་འབྱོར་བ་དེ་ཚོའི་སྐོར་ལ་བཤད་པའི་སྐབས་ཡིན་ན་ཧུའུ་ཅིན་ཐའོ་གིས་ད་བྱེད་འདོད་ཡོད་པ་དང་ཡང་ན་ཁས་ལེན་པའི་བཟོ་འདྲ་བྱས་བྱས་ཁོ་ཚོ་ཚུར་ཡོང་བྱས་འོ་ད་ཁས་ལེན་རྒྱ་ནག་འགྲིག་སོང་བསམ་སྟེ་ཡང་གཞུག་གུ་ལྟ་དུས་ཙམ་པ་ཁྱོན་ནས་ལག་བསྟར་ཁྱོན་ནས་བྱེད་ཀྱི་མི་འདུག་ད་འདིའི་སྔོན་ལ་མི་མང་ཆེ་ཅིག་ཚོད་དཔག་བྱས་ད་ཨ་ནི་ཧུའུ་ཅིན་ཐའོ་དང་དེ་ཚོས་ཁ་སྙན་པོ་བཤད་ཡིན་ནའི་དོན་དངོས་ཐོག་ལ་ལག་བསྟར་མ་བྱས་མེད་འགྲོ་བསམ་བྱས་ཚོད་དཔག་འདི་འདྲ་བྱེད་ཀྱི་ཡོད་ནའི་ད་ད་རེས་ཁོ་ཏོག་ལྟ་དུས་ཙམ་པ་གཅིག་བྱས་ན་ཧུའུ་ཅིན་ཐའོ་གིས་ཁས་ལེན་ནའི་ལས་འོག་ལ་ཡ་ད་གང་ལྟར་ཅིག་གི་དམག་དཔུང་ཡིན་ནའི་རེད། བཟོ་ཚོང་ལས་ཁང་དེ་ཚོ་ཡིན་ནའི་རེད། དཔེར་ན་ཆ་བཞག་ན་ཨི་རན་གྱི་གནད་དོན་ཐོག་ལ་ཡ་ཨི་རན་ལ་ཡ་ད་གང་ལྟར་དཔལ་འབྱོར་དང་གོ་ལག་དེ་ཚོ་མ་བཙོང་ཟེར་དུས་ཧུའུ་ཅིན་ཐའོ་ཁས་ལེན་ཚར་ནས་ཡང་གཞུག་གུ་ད་བར་བཟོ་ཚོང་ལས་ཁང་དེ་བཙོང་བྱས་ད་གཞུང་རང་དམར་པོའི་གཞུང་རང་དམར་པོའི་གཞུང་གི་དབང་ཆ་དེ་ཆེན་པོ་ཡིན་ནའི་དམར་པོའི་འགོ་ཁྲིད་ད་སྔ་མོ་ཡིན་ནང་བཞིན་བྱས་ཡིན་ན་དེ་ཚོ་འགོ་ཁྲིད་ཕལ་ཆེར་དབང་ཆ་ཨ་ཡོད་ཟེར་བྱས་གལ་སྲིད་འདི་འདྲ་མེད་པ་ཡིན་ན་ད་གང་ལྟར་ཅིག་ཕྱི་འབྲེལ་གྱི་ད་དེ་ཚོ་མང་པོ་ཅིག་ཡིན་ན་ག་ཚོད་རེད་ཚོད་དཔག་བྱེད་ཁག་པོ་ཞིག་ཆགས་ཀྱི་ཡོད་ས་རེད། རྒྱ་ནག་འདི་ད་སྔོན་མ་ཅིག་དམར་ཤོག་དང་སྤྱི་ཚོགས་རིང་ལུགས་ཀྱི་གཞི་གཅིག་སྒང་ནས་འདུག་སེ་ཡར་ལངས་ཡོང་དུས་ད་དེང་སང་འཛམ་གླིང་ནང་ལ་རྒྱ་ནག་གི་གཞུང་འདི་ཕྱུག་ཤོས་ཅིག་དང་དཔལ་འབྱོར་ཐོག་འཕེལ་རྒྱས་ཤུགས་ཆེ་ཤོས་འགྲོ་བཞིན་པའི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། འདི་འདྲའི་ཅིག་འདི་མ་ཟད་ད་ལྟ་རྒྱ་ནག་གི་འགོ་ཁྲིད་འཕོ་འགྱུར་བྱེད་ཡག་གི་དུས་ཚོད་སླེབས་ཀྱི་ཡོད་རེད། འདི་འདྲའི་ཅིག་སྐབས་ལ་ཡ་ཆབ་སྲིད་ནང་ལ་འགྱུར་ལྡོག་འདི་འདྲའི་འགྲོ་གི་ཡོད་པའི་གནས་ཚུལ་ཡོད་ན། ཨ་ནི་གཞུང་འདི་དང་རྒྱལ་ཁབ་འདི་ག་འདྲས་ཅིག་ཆགས་པ་མངོན་དགོས་པ་རེད། དཔེར་ན་ང་ཚོ་བོད་པ་ཡིན་པ་ཡིན་ན་རྒྱ་ནག་དང་ཆབ་སྲིད་དཀའ་རྙོག་སེལ་ཡ་ཡོད་རེད། བོད་པ་གཅིག་གི་ཕྱོགས་ནས་བལྟས་པ་ཡིན་ན། འགྱུར་ལྡོག་དེ་ཚོས་ང་ཚོའི་ གོ་བ་ག་རེ་ལེན་ཡ་ཡོད་རེད། ད་དེ་ག་སོ་རེད། དེའི་དོན་སྙིང་ཆེན་པོ་ཞེ་དྲག་རེད། གལ་སྲིད་ཡང་དེ་གསར་ཤོག་འདི་གང་ལབ་པ་དེ་ནང་བཞིན་ཡིན་པ་ན་ད་ངས་ཚོད་དཔག་བྱས་པ་ཡིན་ན་ད་དངོས་གནས་གསར་ཤོག་ནང་ལབ་ནང་བཞིན་ཧུའུ་ཅིན་ཐའོ་དབང་ཆ་ཆུང་རུ་ཕྱིན་ཡོད་པ་ད་གང་ཞིག་དེ་ལ་ཡིན་ནའི་ལས་གཅིག་གསལ་པོ་ཧ་གོ་ཡ་དེ་ཡིན་ན་སྔ་མོའི་ཏེང་ཞའོ་ཕིང་དང་དེའི་སྐབས་ཀྱི་མ་འདྲ་ཡིན་ན་གང་ལྟར་རྒྱ་ནག་གི་མཐོ་རིམ་གྱི་འགོ་ཁྲིད་དེ་ཚོས་ཁོ་རང་ཚོ་སྒེར་གྱི་དབང་ཆ་དེ་ཆུང་རུ་ཞེ་པོ་ཕྱིན་ཡོད་པ་དེ་ཡིན་ན་མངོན་གསལ་དོད་པོ་ཧ་ལམ་ཅིག་ཚང་མ་ལོག་གིས་ད་གང་ལྟར་མཐོང་ཐུབ་ཡག་ཅིག་རེད་བསམ་གྱི་འདུག་བྱས་ཙང་ད་འདི་གལ་སྲིད་འདི་ཡིན་པ་ཡིན་ན་ད་གིན་ངས་ད་ཕྱི་འབྲེལ་སྒང་ལ་དཔེ་བཞག་པ་ནང་བཞིན་ད། དཔེ་ཅིག་བྱས་ན་བོད་དང་ང་རང་ཚོ་བོད་པ་དང་འབྲེལ་བ་མང་ཤོས་བོད་པ་ཡོད་ཙང་བོད་པའི་གནད་དོན་སྐོར་ལ་ཡང་བསམ་བཏང་ཡོད་ནའི་དེ་ལས་ཡང་ཤུགས་རྐྱེན་ཆེན་པོ་ཡོང་སྲིད་ཀྱི་རེད་ལ། གཅིག་བྱས་ན་ཨ་ད་ཁོ་ནས་ཤུགས་རྐྱེན་ཆེན་པོ་ཐེབས་ཚར་ཡོད་རེད་བསམ་གྱི་འདུག་དཔེར་ན་ཆ་བཞག་པ་ཡིན་ན་བོད་ཀྱི་གནད་དོན་དེ་ཡིན་ན་ད་དང་པོ་དེ་ཡིན་ན་བདེ་འཇགས་དང་ཨ་ནི་བོད་དེ་ད་དམག་དཔུང་ཞེ་པོ་ཅིག་ཡོད་ས་ཡིན་དུས་ཙམ་པ་གལ་སྲིད་རྒྱ་ནག་ནང་ལོགས་དམག་དཔུང་གི་དབང་ཆ་དེ་དངོས་གནས་ཆེ་རུ་རང་ད་འདི་བཤད་པ་ནང་བཞིན་འགྲོ་གི་ཡོད་པ་ཡིན་ན་ད་བོད་ཀྱི་འཛིན་སྐྱོང་འདི་ནང་ལ་ཡང་དམག་དཔུང་དབང་ཆ་ཆེན་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ད་འདི་ལ་ཡང་ཡིན་ན་དམག་དཔུང་གིས་ག་འདྲས་བྱས་བྱས་བོད་འཛིན་སྐྱོང་བྱེད་མིན་ཐད་ལ་ཡང་ཁོ་ཚོའི་སྐད་ཆ་བཤད་ཡག་གི་དབང་ཐང་དེ་ཆེ་རུ་འགྲོ་གི་བསམ་གྱི་འདུག་གཉིས་པ་དེ་ཡིན་ན་ད་བོད་ཀྱི་གནད་དོན་དེ་རིང་ཁ་སང་ཡིན་ན་རྒྱ་ནག་གཞུང་ག་འདྲས་བལྟས་པ་ནས་དཔལ་འབྱོར་དང་དེ་གཙོ་བོ་མེད་པ་བྱས་གཙོ་བོ་རྒྱ་ནག་གི་བདེ་སྲུང་གི་གནད་དོན་ཅིག་ལ་བརྩི་གི་འདུག་ཨ། དེ་འདྲས་ཚོ་ཙམ་པ་ད་རྒྱ་ནག་ནང་ལོགས་ཀྱི་བདེ་འཇགས་ཀྱི་ལས་ཁུངས་དང་དེ་ཚོའི་ཡིན་ན་དབང་ཆ་ཆེར་ཕྱིན་བྱས་ཡིན་ན་ད་མཐོ་རིམ་གྱི་འགོ་ཁྲིད་ཀྱིས་ཡིན་ན་ཚོད་འཛིན་མ་བྱས་བྱས་ག་ཚོད་རེད་ད་བདེ་འཇགས་དང་འབྲེལ་བ་ཡོད་པ་བྱས་བསམ་འདུག་དེ་ནས་ཡིན་ན་བོད་ཀྱི་གནད་དོན་དེ་ཡིན་ན་ཕྱོགས་གཞན་པ་ནས་བལྟས་པ་ཡིན་ན། ད་ཕྱི་འབྲེལ་དང་འབྲེལ་བ་ཞེ་པོ་ཅིག་ཡོད་པ་རེད། གཙོ་བོ་ལ་ཡ་ཕྱི་རྒྱལ་ལ་ཡ་ད་བོད་དོན་ལ་ཡ་རྒྱབ་སྐྱོར་བྱེད་མཁན་དང་འདི་མང་པོ་ཡོད་ཙམ་པ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཕྱི་ལོགས་ལ་བཞུགས་ཡོད་ཙམ་པ་ད་གང་ལྟར་རྒྱ་ནག་གཞུང་གིས་ཡིན་ན་བོད་ཀྱི་གནད་དོན་ཕྱི་འབྲེལ་གྱི་གནད་དོན་ཅིག་ལ་ངོས་འཛིན་བྱེད་དགོས་རེད། འདིའི་སྒང་ལ་ཡིན་ན་ད་རྒྱ་ནག་གི་ལངས་ཕྱོགས་མཁྲེགས་པོ་ལངས་ཡ་དེ་ཡིན་ན་ད་ལྟའི་དུས་སུ་ད་འབྲེལ་བ་ཆེན་པོ་ཡོད་སྲིད་ཀྱི་རེད་བསམ་གྱི་འདུག་དེ་ནས་གལ་ཆེ་ཤོས་ཅིག་ཡིན་ན་ད་འདིའི་སྔོན་ལ་ཡ་ད་འདས་པའི་ཕལ་ཆེར་ལོ་30་ཙམ་ལ་མར་ཕྱི་མིག་བལྟས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ད་དང་པོ་ཡིན་ན་ཕ་གིར་འབྲེལ་བ་ཞུས་བྱས་ཡིན་ན་ཨ་ནི་ད་བོད་དོན་སྐོར་ལ་ཡ་གྲོས་མོལ་བྱས་ཡ་རྒྱ་ཤུ་རྒྱ་གྲངས་གོ་ཐོས་འདུག་ཡིན་ནའི་རེད། ད་འདི་སྐབས་ཡང་མང་ཆེ་ཡིན་ཟེར་ཡ་བྱས་པ་ཡིན་ན་ཏེང་ཞའོ་ཕིང་མི་སྒེར་རང་སྒེར་གྱིས་ཡིན་ན་ཐག་བཅད་པ་རེད་ཅེས་ཟེར་གྱི་ཡོད་རེད། ཕལ་ཆེར་ཡིན་མདོག་ཁ་པོ་རེད། རྗེས་ལ་ཡང་1990་སྐོར་རང་མཇུག་བསྡུས་ལ་ཡང་ད་ད་ལྟའི་ཡིན་ན་གྲོས་མོལ་གནང་བཞིན་པ་དེ་འགོ་བཙུགས་མཁན་དེ་ཡིན་ན་ཅང་ཙེ་མིན་གྱིས་ཁོ་རང་རང་གིས་ཐག་བཅད་འཇོག་ཅིག་ཡིན་པ་འདྲ། ད་གལ་སྲིད་ཅང་ཙེ་མིན་དང་ཏེང་ཞའོ་ཕིང་ནང་བཞིན་གྱི་ད་ལྟའི་འགོ་ཁྲིད་ལ་དབང་ཆ་མེད་པ་ཡིན་ན་ད་ཨ་ནི་ཕལ་ཆེར་མཇུག་མ་དེ་ག་ཚོད་བློ་ཁོག་དེ་ག་ཚོད་བྱས་བྱས། དབང་དེ་ག་ཚོད་བེད་སྤྱོད་བཏང་བྱས་ཡིན་ན་བོད་ཀྱི་གནད་དོན་འདི་ལ་ཡ་ད་བྱེད་ཙམ་པ་དབང་ཆ་དང་ཉེན་ཁ་ཏོག་ཙམ་ཡོད་ཙམ་པ་ཅིག་འདི་ཐག་བཅད་མཁན་གྱི་འགོ་ཁྲིད་ཅིག་རག་ཨ་ཡོང་བསམ་པའི་ག་ད་འདི་གི་སེམས་ཁྲལ་བྱེད་དགོས་ཡ་ཆགས་བསྡད་ཡོད་བསམ་གྱི་འདུག་ཐུགས་རྗེ་གནང་། ཚེ་བརྟན་དབང་ཕྱུག་ལགས། གཤམ་ལ་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་དོ་དགོང་གི་ཀུན་གླེང་འཕྲོ་ལས་གཙོ་གཉེར་གནང་གི་རེད།